བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ང་ཚོ་ད་རིང་འདི་ཞོགས་པ་སྔ་པོ་སྔ་པོ་ནང་ལ་ཞོགས་ཇ་མ་བཟོས། ཞོགས་ཟས་མ་བཟོས། ཞོགས་ཇ་མ་བཏུང་། དེ་ཨ་མ་དེ། དེ་ཆེ་དེ། མིང་མ་དེ། པད་མ་དེ། ཇུས་གཏོགས་རྐུབ་བཀྱག་སླེབས་བསྡད་ཡོད། ད་རིང་མིང་མ་ཚོམ་ཆུའི་གཟའ་སྤེན་པ་གུང་སེང་ར་ལས་ཀ། ཨ་ནི་འོ་འདི་གི་ད་ང་ཚོ་ད་རིང་ཨ་ནི་ཕྱི་ལོགས་ལ་ད་ཁ་སང་ནས་གཙུག་ལག་ཁང་ལ་འགྲོ་ཡ་ཕྱིན་ཅི་ཞིག་དེ་ནས་མེག་ལོར་ཅིག་ཁྱབ་ཡ་རག་མ་སོང་ཡ་ལྷོད་ལྷོད་བཞིན། ད་ད་རིང་མིང་མ་ཚོམ་ཆུའི་གུང་སེང་ར། ཨ་ནི་མེག་ལོར་ལ་ལྷོད་ལྷོད་ཅིག་ཁྱབ་ན་ལ་ས་ལག་པ་རེད་ལན་པ། ཨ་ནི་ང་ཚོ་ཞོགས་ཟས་དེ་དེ་ལ་ཇུས་གཏོགས་རྐུབ་བཀྱག་ལ་ཟ་ར། འདི་ནི་ག་ལེ་ག་ལེ་ཁྱབ་ག་འགྲོ་ཡ་འདུག་ར། བསྟན་ཆེ་ཡ། བསྟན་ཆེ་ཡ་ཁ་ལག་ནང་ལ་གཅིག་ཟ་ཡ་དེ་གཅིག་ཟ་འོ་རེད། ར། ཨོ་ལ། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་ཞིག་ད། བྱས་མེད། ཨ་མ། དེ་ང་ཚོའི་གི་ཇུས་གཏོགས་རྐུབ་བཀྱག་གི་རྣམ་གྲངས་པ་ལས་པུ་རི་དང་ཆོ་ལེ་བྱས། ཨ་ལུ། ཨ་ནི་ལེ་མོན་ཊི། དེ་ཡང་ད་ང་ཚོ་ཞོགས་ཟས་ཟ། ཇ་བཏུང་། ཨ་ནི་ད་དེ་རིང་མ་བསྡད་འགྲོ་དུས་ཆུ་ཚོད་10པ་ཡོད་ཟེར་ཞེ་ད། ཨ་ནི་སྦག་སུ་ལ་དེ་ཁྱབ་ག་འགྲོ་བསམ་སོང་། ད་ད་ལྟ་དེ་མེག་ལོར་གྱི་ཚོང་ཁང་ཚོ་སྒོ་ཕྱེ་མི་འདུག་ཡ། ཞོགས་ཀའི་ཆུ་ཚོད་10པ་11དེ་སྒོ་ཕྱེ་མི་འདུག་ཨ་ནི་དེ་གིས་ད་ང་ཚོ་དེ་ནས་ཕར་གོམ་པ་རྒྱག་ནས་ཕར་སྦག་སུ་བྱེད་ས་ལ་ཅིག་སྐོར་ར་རྒྱག་འགྲོ་ཡིན་པ། ཨ་ནི་ཨ་མ་དེ་ནས་མ་འགྲོ་ར། ཨ་མ་ལ་སྒྲུང་མང་དྲགས་བཤད་འདུག་ཉི་མ་ཉི་མ་དོ་དགོང་རྗེས་ཚར་གཅིག་དམ་ས་ལ་ལ་ཚོགས་དུས་སྐབས་སུ་ལ་ཨ་མ་ང་ཚོ་དེ་ནས་མ་གུར་སྤུབ་ནས་བསྡད་ཡིན་ལ་ཟེར་ཡ། ང་དེ་མ་ས་ཆ་ཚོ་དྲན་པ་གསོས་སོ་ལ་ས་ཆ་མཐོང་ར། འདི་མ་གོམ་པ་རྒྱག་འགྲོ་དཔེ་སྐྱིད་པོ་འདུག་ག་ཅི་ཡོད་བསྟན་ཆེ། གི་མོ་ཡོད་ཤེས་འདི། ཨ་ཕ་རྣམ་རྒྱལ་པིའུ་རོ་སྟོན་གི་འདུག་ག་རེ། ཨ་ཕ་རྣམ་རྒྱལ་ད། ཨ་ཕ་བོད་རྒྱལ་ལོ་ཆེ། བོད་རྒྱལ་ལོ་ཆེ་ད་བོད་རྒྱལ་ལོ། བོད་རྒྱལ་ལོ་ལེ་ད། མང་པོ་ལ་ན་ཁོ་ཆུ་ཆུ་ཆུ། བསྟན་ཆེ། བོད་རྒྱལ་ལོ། ཨ་ཕ་བོད་རྒྱལ་ལོ། བོད་རྒྱལ་ལོ། ད་ཁོ་བྱས་མ་ཤི་ད་རིང་། ཁོ་བོད་རྒྱལ་ལོ་བྱེད་མ་འགྲོ་རེད་ཡང་གཙུག་ལག་ཁང་ལ། ག་ཅི་སོ་ཨ་ཅི་ག་ཅི་སོ། ད་འགྲོ་ད་འགྲོ། ཨ་མ་དེ་ནི་མ་ལྟ་རེད་ད། འདི་ར། དེ་ཅང་ཐང་ཆེན་ཟེར་རེད། ཨེ། ཡང་ལྟ་གི་མེད་ཨ། ཁ་ཆུ། ཤོག་འགྲོ་བསྟན་འཛིན། བསྟན་ཆེ་ཨ་ཐང་ཆེ་རེད། ཐང་ཆེ་རེད། ད་ཁོ་བསྟན་ཆེ་ཨ། ཨ་ནི་གོམ་པ་རྒྱག་ཐང་ཆེན་ཟེར་ར་ཁོ་ད་གི་ནི། གོམ་པ་རྒྱག་ར་ད་ཁོ་སུ་མིང་མ་རྒྱབ་ལ་ཤེས་ཡིན་ད་ས་ད་ག་དེ་དེ་ད་བསྟན་ཆེ་ཨ། ཧོའི། ད་སྦག་སུ་སླེབས་སོ། ད་ང་ཚོ་དེ། བསྟན་ཆེ་ཨ་གཉིད་ཤོར་ཤི་མིང་མ་རྒྱབ་ལ་ཁྱི་ར། ད་དེ་ནས་མ་ཞིག་ད་འགྲོ། ད་ང་ཚོ་དེ་ཤིང་ཏོག་ཟ་དེ་རེད། བསྟན་ཆེ་ཨ་གཉིད་ཚེ་སོ་ཁོ། སུ་མོ་ནང་ཟ། ཨ་ཆུ། འོ་ལོས། ཞིམ་པོ་དེ་བསྟན་ཆེ་ཨ་མ་གཅིག་གནང་ད། ཨ་མ་གནང་ད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། འོ་ལགས་སོ། གཉིད་ཁུག་ནས་ལངས་རེ་དགོས་ཡ། ད་ང་ཚོ་སྦག་སུ་ལ་སླེབས། ད་ཏིས་ལྷོད་ལྷོད་བསྡད་དེ་ངལ་གསོ་བརྒྱབ་ནས་ད་ལྟ་ད་གིན་གོམ་པ་རྒྱག་ནས་སླེབས་ར། ཨ་ཙི་རྣམ་རྒྱལ་ལ་ང་ག་ཅི་བ་རེད། ཞིམ་པོ་དེ་བསྟན་འཛིན། མིང་མ་དང་པད་མ་གཉིས་དེ་ད། ད་ང་ཚོ་པ་པི་ཡ་དང་། རྒུན་འབྲུམ་དང་། ཇ་པ་ནི་ཕལ། འོ་ལགས། ཨ་འདི་ནི་མ། ད་ང་ཚོ་སྦག་སུ་ལ་སླེབས་ཡིན་ད་ར། ཡིན་ནའི་འདི་ནས་ཡར་འགྲོ་ཐུབ་ས་མ་རེད་ད། དེ་ང་ཚོ་ཕི་ཛ་ཁོ། འོ་ནི་ད་ང་ཚོ་དེ་ལ་དེ་ཨ་ནི་པར་ཅིག་རྒྱབ། མིག་ཅིག་ལྟ་ཡི་ད་ཆུ་ཕའི་རྒྱུག་ཆུ་དེ། བབ་ཆུ་དེ་ཡ། རྒྱུག་སྦག་སུ་གི། འོ་དེ་མཇལ་ཁ་ཅིག་ཞུས། ད་སྦག་སུ་ཆུ་དེ་ང་ཡུན་རིང་པོ་ཅིག་ལ་མཐོང་སོང་ཡེ། མའི་བ་ལ་ཁྱིམ་ཐོག་གོ་བསྡད་བྱས་ཏེ་ཧ་ཡང་དང་དེ་བཞིན་བྱ་དགོས་ཟེར་ཏེ། དེ་ནས་ཡ་རྫ་དུ་ས་མ་རེད། ཡ་བསྟན་ཆོས་ཨ་ཧེ་འགྲོ་དེ་ཞོ་ད་ཡ་པད་མ་ཡི་ཁྲིད། ཨ་ཡེ་ཀྱེ་ག་རེ་དགོས་ལ་སུ་མོ་ཉོས། བོལ་ཅིག་ཉོ་ཁོ་ལ། ཁོ་ལོ། ད་མིང་མ་དེ་གཡུག་གུར་ད་དེ་ནི་མ་ད་ཁོ་ཚོ་མང་ཆེ་ལེན་གི་འདུག་ཡོད་ནི་ཡོད་ནི། དེ་ཚེ་མི་ནོ་མིང་མ། མིག་ཤེལ་ཞིག་ཉོ་ཁོ་ལ། འདི་གི་འགྲོ་སྐྱོ་ར་དེ་ལ་བྱེད་པ་དེ། འོ་དེ། འོ་དེ། ཡ་ཡ་ཡ། ཨོ་མི་ངོ་ག་ཚོད་ལ་རེད། དེ་བསྟན་ཆོས། འདི་ལ་ག་ཚོད་ལ་ད་མི་ངོ་། དེ་གང་རེད། 150་ལ་བཏང་ལ་ད་བཏང་གི་རེད་བཏང་། དེ་བྱས་ཡ། ཨེ་འདྲ་བྱས་ནས་མ་འགྲོ་ན་ཡ། ཁོ་ཅ་ལག་དེ་ཚང་མ་འཐེན་གྱི་འདུག་ཡ། མིང་མ། མིང་མ་ཨེ་འདྲ་ཁྱེར་འགྲོ་ཁོ། ཨ་ཡ་ད་ཁོ་སྐེད་པ་མཐོང་གི་འདུག་མིང་མ། ཅ་ལག་ཚང་མ་འཐེན་ནས་ཡ་ཚོང་ཁང་རེ་རེ་འགྲོ་ནས་བེད་ཁོ་ར། དེ་འདུག་དེ་བོལ། ཕའི་སེའུ་ཞིག་འདུག་ཕའི། འདི་ཕ་ཆོས་ཚོང་ཁང་ཡིན་ཟེར་ད། ཝན་ག་ཚོད་ལ་སོ། 150་ལ་སོ། कम करो भैया। 100 दे दो, अभी क्या है, 120, हाँ। 20 रुपये तो सेव। हाँ, सेव टिन दो। སེའུ་དེ་འདྲི་ཤི་ཉ་ཡ་བོལ་དེ་ཤི། ཉེ་ཏྲོ་ཉེ་ཏྲོ་གོ་གོ། ཡ་དེ་ཡོད་ང་སྒོར་མོ་80་ཡོད། སྒོར་མོ་80། ཡ། ད་འགྲོ་ད་འགྲོ། ཡ་ད་ཁོ་ཨེ་འདྲ་བྱུང་ན་མ་གཏོགས། ཁོ་ཚང་མ་འཐེན་འགྲོ་འདུག་ཡ། ད་བསྟན་ཆོས་ཡང་ལ་སྤོ་ལོ་ཅིག་ཉོས་ཡིན་ད་ར། ཁོ་ར་ཟུར་ལ་ཚོང་ཁང་ཨེ་རེད་དེ་ཅ་ལག་ལེན་ཆོག་ཆོག་ཡོད་ར། ཤེས་ཡོ། ཅ་ལག་དེ་སྤོ་ལོ་དགོས་ཡོད་ལ་ནི་ཡ། མ་གི་ལ་ཁ་རྒྱ་གར་གྱི་མི་ཅིག་སྤོ་ལོ་བཙོང་གི་འདུག་ད་180་ནི་ཅང་མེད་ལ་ཟེར་ཡ། དེ་ལ་ཉོས་ཡིན་པ། དེ་ལ་སྒོར་མོ་100་ལ་རག་སོང་སྤོ་ལོ་གཅིག་པ་གཅིག་རྐྱང་རེད་ཤག་ཧང་དེ། 150་ནི་ཅང་མེད་ལ་ཟེར་ཡ། ལྕགས་དང་ལ་ལ་120་བཏང་བ་ལ་ཟེར། མཐའ་མ་དེ་ལ་སྒོར་མོ་100་ལ་རག་སོང་། ཨ་ལེ་ཨོ་ལག་པ་དེ། ཚང་མ་ཚང་མ་རེད་ཤག་ད་དེ་མ་ཚང་མ། ཚང་མ་ཅ་ལག་འདྲ་བོ་འདྲ་བོ་རེད་ཤག་ཚོང་ཅ་ལག་ཚང་མ། དེ་ནི་མ་བྱས། གཡུག་ཟེར། ད་ཁོ་རྩེད་མོ་རྩེ་བའི་ལག་འོར། རྩེད་མོ་རྩེ་བའི་ལག་འོར། ང་ཚོ་པ་ནི་པུ་རི་ཟ་ཡིན། དེ་བྱས་ཡ་ད་ཀོ་ལོ་ར་ད་ཀོ་ལོ་དེ་ད་ཤི་ཤི། ང་ཚོ་དེ་པ་ནི་པུ་རི་ཟ་ཡིན་པ་དེ་པ་ནི་པུ་རི་ཞིམ་པོ་རེད་ཡོད། དེ་ཤོག་གང་ཤོག 10 रुपये किलो है। किसको खिला दो 10 रुपये? ཧ་པ་པ་འདི་ཕ་རེཤ་མ་འདུག་པ་པ་ཕ་རེཤ་ནི་ན་ཀེ། जी। པ་པ་དེ་ཀེ་ཁ་ལག་ཀ་རན་ཅི་ནི་ན། गीला जैसा है। गीला जैसा है। नहीं है, नहीं है। खराब खराब नहीं बोल रहे, कचक कचक बोल रहे। ད་ཁོ་སྤོ་ལོ་ར་ར་ལོ་དེ་ད་ཤི་ཤི་ད། སྤོ་ལོ་མ་གཡུག་ཨ་ལོ། གཡུག་ན་ས་མ་ནི་མ་འགྲོ་ད་ནི་ལེན་ཐུབ་མ་རེད། སྤོ་ལོ་ཉོས་ར་ལོ་དེ་ནི་སྙིང་རྗེ་ཁོ། སྤོ་ལོ་ཚར་གཉིས་གསུམ་གཡུག་ས་རེད་ད་ཁོ་རང་གིས་ཡ། ཆུང་བ་གཡུག་ས་རེད། ཆེ་གཡུག་ས་རེད། གཅིག་གདོང་རྒྱག་ཞུས་ར་ས་མ་ནི་མ་ལས་ང་འགྲོ་མེད་རྒྱུ་འདི་གཡུག་རེད་ཡ་ས་ཆ། ད་ད་རིང་གཅིག་ཉོས་རེད་ཡ། ཤོག་བསྟན་འཛིན། ཨན་ཆུ། དགའ་སེ་བསྟན་ཆེན་དགའ་སེ། ཤོག་བསྟན་ཆེན་ཤོག་ཁྱིམ་ནང་ལ་བསྡད་ཤོག་ཨ་མ། ད་ང་ཚོ་མོ་ཊ་ལ་ནི་མོ་ཊ་ནི་མ་སླེབས་འོ་ལ་ས་མེག་ལོར་ལ་འགྲོ་ཡི། ད་གོམ་པ་རྒྱག་ཐུབ་ས་མ་རེད། ཨ་ནི་པ་ནི་པུ་རི་ཡ་ཤེས་ཡོད་ཟ་ངེས་འགྲོ་ས། ད་ཁ་ཚང་ནི་ཟ་ངེས་འགྲོ་ས་ཡ་ཡ། སྤེན་པ་ང་གཉིས་ཟ་ངེས་འགྲོ་ས་ཟ་ག་འགྲོ་ཟ་ག་འགྲོ་ལ་འགྲོ་ཅེས་ར་མ་ས། ད་རེས་ཞིམ་པོ་ཅིག་ཟ་འོ་བསམ་ས་ཡ། ཡིན་དེ་ཞིམ་པོ་བྱུང་མ་ཟ་ཡ། དེ་ག་རེ། པུ་རི་བརྗོད་ར་དེ་ཆུང་ཆུང་དེ་ཡོད་དེ་འདི་མི་འདུག་ག་རེ། སོས་པ་འགྲོ་མར་བྱ་ཡ་ལོས་སི་ཅི་འགྲོ་བྱ་ཞིམ་པོ་ཅེས་མ་བྱུང་། ང་ཚོ་གསུམ་འདྲ་པླེ་ཊི་རེ་རེ་ཟ་ཕྱིན་པ་སྤེན་པ་ང་གསུམ་ཞིམ་པོ་བྱུང་མ་སོང་ཡིན་ནི། མིག་མ་ད་གཉིས་ཟ་ཡིན་འདུག་ད་པླེ་ཊི་གཉིས། པླེ་ཊི་གཅིག་མ་ཟ་ཐུབ་ཡོད་མ་རེད། ད་གོ་དེ་ད་གིན་འོ་དེ་བཙལ་ངེས་འགྲོ་ནས་བཙལ་ས་ས་ཆ་མ་རག་ར་སྙིང་རྗེ་གོ། འོ་དེ་ད་དེ་འགྲོ། མི་ཚོང་ཁང་ནང་ལོས་མ་ད། ཡ། ཁོ་འོ་དེ་འདྲའི་བཙལ་ངེས་འགྲོ་ར་ད་གིན། ཡ། ཨོ་དཔེ་ཡག་པོ། ད་ང་ཚོ་བག་སུ་ནི་མར་སླེབས། ཨ་ནི་མེག་ལོར་ཏིས་སྐོར་ར་རྒྱག་ཡིན་པ། ཨ་ནི་དམིགས་བསལ་གྱི་ཉོ་ཡས་འགྲོ་ད་མི་འདུག་ར། ཡིན་ནའི་ཚོང་ཁང་ཚོ་ཏིས་ཏིས་ཏིས་ཕྱིན། ལྟད་མོ་ལྟ་ཕྱིན་ར། ཨ་ནི་མར་སླེབས་ད་ད་ལྟ་ང་ཚོ་དེ་ལ་ནི་ཁ་ལག་ཅིག་ཟ་ཡིན། ད་ད་ལྟ་དེ་ཁ་ལག་ཟ་ས་དེ་གྲྭ་པ་ཅིག་འདུག་ང་ཚོ་གྲྭ་པ་ལབ་ན་ཨོ་གྲྭ་པ་རེད་ཤག་ཞོགས་པའི་ང་ཚོ་དེ་གཙུག་ལག་ཁང་གི་ཕྱི་ལོགས་དེ་ལ་མ་སི་དེ་ལ་ཐུར་དེ་ལ་ཇ་འཐུང་ས་ཞིམ་པོ་ཅིག་ཡོད། འོ་དེ་ལ་ཁ་ལག་ཞིམ་པོ་རག་གི་འདུག་ཨ། ཉིན་གུང་གི་ཁ་ལག་དེ་ཟ་ཡ་ཆི། ཨ་ནི་ཁ་ལག་ཟ་ཨ་ནི་ལོག་འགྲོ་ཡ་ཡིན། ད་ང་ཚོ་ཁ་ལག་སླེབས་སོང་། ད་ང་ཚོ་ཅི་ཀིན་རེད། པད་མ་ང་ཚོ་ཨ་མ་ཝེཇ། ཨ་མ་དཀར་ཟས། ཡ། ཆེ། ཞིམ་པོ་བྱུང་སེ། ད་ཁོ་ཁ་ལག་ཟ་ས་འགྲོ་འདུག་ཞིམ་པོ་བྱུང་སེ། དེ་ལྟ་ད་ཨ་མ་ལ། ཨོའི། ཐང་སོང་ཟ་དེ་ཤ་ཁོ། འདི་ཞིམ་པོ་འདུག་ད་ལོ་གུ་རེད། ལོ་གུ་འདུག་ཁོ་པ་ནིར་ཡག་པོ་ཟ་ས། ནང་ལས་ཚ་ཡིན། བསྟན་ཆ་གཉིས་ཁུག་སོ་ལང་ག་ལ། ཨ་མ་དེ་ནས་གཅིག་བཏོན་བསྡད་ཤག་ལྟོས་པའི་དེ་ནས་ག་རེ་བཏོན་བསྡད་ན། ཉོ་ཆ་དེ་སྐྱར་ང་ཚོ་འབྲས་དང་འབྲས་མ་རེད། གྲོ་ཞིབ་དང་རྩམ་པ་དང་འོ་མ་དང་བྱིན་ནས། ཁོ་ནི་གཉིད་སྐྱིད་པོ་དཔེ་ཁུག་སོང་ལ་ང་ལ། ཡ་ད། ད་རིང་དཔེ་སྐྱིད་པོ་བྱུང་། ས་ཡིན་ནའི་ཡག་པོ་འདུག་ལས་བག་སུ་བ་འདུག་ལ། ད་གཞིས་ཆགས་མ་ལོག་གོང་ནས་བག་སུ་ལ་ཚར་གཅིག་སླེབས་ས། ཨ་ནི། བག་སུ་ཡ་རྩེ་བོ་ད་ད་འགྲོ་ཡོད་མ་རེད་ང་ཚོ། ཡོད་རྫ་འོ་ད་ཡ་སྤུ་གིན་རྫ་ཐུབ་ས་མ་རེད། འོ་དེ་མ་སྤ་དུ་འགྲོ། ཨ་དེ་ནས་མ་ལེ། ཨ་ནི། དེ་ནས་མ་ལྟད་མོ་ལྟ་ཡི་ལྟ་ཡི་ལེ། ཁ་ལག་ཟ་བཞིན་ད་ནང་ལས་སྐྱིད་པོ་བྱུང་ས། ད་རིང་ཉིན་མོ་དེ་ལ། མིག་མ་ང་ཚོ་གོང་ཚད་ར་ཡག་པོ་བྱུང་ཤག་གཞན་པ་ཨ་མ་ང་གཉིས་གཅིག་པུ་ཡིན་ན་ར་བསྟན་ཆོས་ཡང་ཁྱེད་དཔེ་དཀའ་ལས་དེ་ཡ། མིག་མ་ཡིན་ན་ར་རྒྱབ་ལ་འཁྱེར་ན་མདུན་ལ་འཁྱེར་ན་ཐག་ཐག་ཐག་འཁྱེར་འགྲོ་འདུག་ཡ། འདི་ཡ་ཨ་མིག་མ་མཉམ་དུ་རོགས་པ་པད་མ་ཡོད་རེད་ད་རིང་ཁོ་ཚོ་གཉིས་རེ་མེད་རེ་མེད་བྱས་ནས་བསྟན་ཆོས་ཡང་འཁྱེར། ལགས་སོ། ཨ་ནི་ད་ད་ག་ཡིན། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།